མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་དྲུག་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་22པ། རྒྱལ་པོ་ཟླ་འོད་ཀྱིས་མགོ་བྱིན་པའི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཡངས་པ་ཅན་གྱི་ཨར་མོས་ཚལ་ན་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། རྫུ་འཕྲུལ་གྱི་རྐང་བ་བཞི་ཐོབ་ན་བསྐལ་པ་གཅིག་གི་བར་དུ་འཇིག་རྟེན་དུ་གནས་པར་འགྱུར་ཏེ། ངས་ཀྱང་རྫུ་འཕྲུལ་གྱི་རྐང་བ་བཞི་ཤིན་ཏུ་བསྒོམས་ན། ད་དེ་བཞིན་གཤེགས་པ་འཇིག་རྟེན་དུ་སྐུ་ཚེ་ཇི་སྲིད་ཀྱི་བར་དུ་བཞུགས་པའི་རིགས་ཞེས་ལན་གསུམ་གྱི་བར་དུ་སྨྲས་ན། དེའི་ཚེ་ན་ཀུན་དགའ་བོ་བདུད་ཀྱིས་བསླུས་པས་བཅོམ་ལྡན་འདས་ཀྱི་བཀའ་ཐོས་བཞིན་དུ་ཅང་མི་སྨྲ་བར་འདུག་གོ། ཡང་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། ཁྱོད་ལོངས་ལ་དབེན་པར་སོང་སྟེ་ཤིན་ཏུ་སོམས་ཤིག་ཅེས་བཀའ་སྩལ་ནས། ཀུན་དགའ་བོ་འདུག་པ་ལས་ལངས་ཏེ་ཚལ་ཞིག་ཏུ་སོང་ངོ་། ཀུན་དགའ་བོ་སོང་བའི་འོག་ཏུ་བདུད་ཀྱི་རྒྱལ་པོ་སྡིག་ཏོ་ཅན་ཡོང་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཡུན་རིང་དུ་འཇིག་རྟེན་ན་བཞུགས་ཏེ། འདུལ་བའི་རིག་པ་ཡང་གངྒཱའི་ཀླུང་གི་བྱེ་མ་སྙེད་བཏུལ། འཁོར་བ་ལས་ཡོངས་སུ་བསྡུས་པའི་དོན་ཡང་མཛད་ལགས་ལ། ད་སྐུ་ནས་ཀྱང་བགྲེས་ཀྱིས་མྱ་ངན་ལས་འདའ་བར་གཤེགས་པའི་རིགས་སོ་ཞེས་གསོལ་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་ས་ཉུང་ཟད་ཅིག་བླངས་ཏེ། ཕྱག་གི་སེན་མོའི་སྟེང་དུ་བཞག་ནས། བདུད་སྡིག་ཏོ་ཅན་ལ་ས་ཆེན་པོའི་ས་མིང་ངམ། ས་སེན་མོའི་སྟེང་གི་ས་མིང་ཞེས་བཀའ་སྩལ་ནས། བདུད་སྡིག་ཏོ་ཅན་གྱིས་གསོལ་བ། ས་ཆེན་པོའི་ས་རབ་ཏུ་མང་གི། སེན་མོའི་སྟེང་གི་ས་མང་བ་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་བ། ངས་བཏུལ་བའི་སེམས་ཅན་ནི་སེན་མོའི་སྟེང་གི་ས་དང་འདྲའོ། གང་མ་བཏུལ་བ་ནི་ས་ཆེན་པོ་དང་འདྲའོ། བཅོམ་ལྡན་འདས་ཀྱིས་བདུད་སྡིག་ཏོ་ཅན་ལ་བཀའ་སྩལ་བ། ད་སྟེ་ཟླ་གསུམ་ནང་ཡོངས་སུ་མྱ་ངན་ལས་འདའོ་ཞེས་བཀའ་སྩལ་བ། བདུད་སྡིག་ཏོ་ཅན་གྱིས་ཐོས་ནས་རབ་ཏུ་དགའ་མགུ་རངས་ཏེ་ཕྱིར་འདོང་ངོ་། དེའི་ཚེ་ཀུན་དགའ་བོ་ཚལ་གྱི་ནང་ན་གཉིད་ལོག་ནས་རྨི་ལམ་དུ། ཤིང་ཆེན་པོ་ནམ་མཁའི་ཁམས་ཀུན་ཏུ་གཡོགས་པ། ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ་ཤིན་ཏུ་རྒྱས་པ། འགྲོ་བ་ཐམས་ཅད་ལ་ཕན་པའི་དོན་དུ་འགྱུར་བ། ཤིང་དེ་ལ་ཡོན་ཏན་བརྗོད་ཀྱིས་མི་ལང་བ་རྣམ་པ་སྣ་ཚོགས་དང་ལྡན་པ་ཞིག་རྨིས་ཏེ། རིང་པོ་མ་ལོན་པར་རླུང་ཆེན་པོ་ལངས་ནས་ཡལ་ག་དང་ལོ་མ་ལ་ཀུན་དཀྲུགས་ཏེ། རྡུལ་བཞིན་དུ་འཐོར་ནས་ཀྱང་། སྟོབས་པོ་ཆེའི་གནས་སུ་མེད་པར་འགྱུར་ཏེ། འགྲོ་བ་ཐམས་ཅད་ཤིན་ཏུ་མྱ་ངན་བྱེད་པ་སྙམ་རྨིས་ནས། འཚབ་པ་དང་མི་བདེ་ཞིང་སྐྲག་པར་གྱུར་ཏེ་འདི་སྙམ་དུ་བསམས་སོ། བདག་གིས་ལྷ་དང་མི་ཐམས་ཅད་ལ་ཕན་པའི་དོན་དུ་འགྱུར་བའི་ཤིང་ཆེན་པོ། ཡོན་ཏན་ཐམས་ཅད་དང་ལྡན་པ་ཞིག་རྨིས་ན། རིང་པོ་མ་ལོན་པར་རླུང་ཆེན་པོས་གཏོར་ཏེ་མེད་པར་བྱས་པ་འདི། བཅོམ་ལྡན་འདས་ནི་ཤིང་ཆེན་པོ་དང་འདྲ་བ་ཐམས་ཅད་ཀྱི་སྐྱབས་སུ་གྱུར་ན། ཅི་བཅོམ་ལྡན་འདས་མྱ་ངན་ལས་འདའ་བར་མི་དགོངས་སམ་སྙམ་དུ་བསམས་ནས་ཤིན་ཏུ་སྐྲག་སྟེ། བཅོམ་ལྡན་འདས་གང་ན་བར་ཡོང་ནས་ཞབས་ལ་སྤྱི་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་ཚལ་ན་མཆིས་པ་ལས་རྨི་ལམ་འདི་ལྟ་བུ་ཞིག་རྨིས་ན། ཅི་བཅོམ་ལྡན་འདས་མྱ་ངན་ལས་འདའ་བར་མི་དགོངས་སམ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། དེ་དེ་བཞིན་ནོ། ཁྱེད་ཀྱིས་སྨྲས་པ་བཞིན་ཏེ། ང་ད་སྟེ་ཟླ་བ་གསུམ་ནས་མྱ་ངན་ལས་འདའོ། གང་རྫུ་འཕྲུལ་གྱི་རྐང་བ་བཞི་ཐོབ་པ་ནི་བསྐལ་པ་གཅིག་གི་བར་དུ་གནས་ཏེ། ང་ཡང་རྫུ་འཕྲུལ་གྱི་རྐང་བ་བཞི་ཤིན་ཏུ་བསྒོམས་ན། ད་དེ་བཞིན་གཤེགས་པ་སྐུ་ཚེ་ཇི་སྲིད་བར་དུ་བཞུགས་པའི་རིགས་ཞེས་ཁྱོད་ལ་དྲིས་ན། ལན་གསུམ་གྱི་བར་དུ་དྲིས་ཀྱང་ཁྱེད་སྨྲར་མ་བཏུབ་སྟེ། ཁྱོད་སོང་བའི་འོག་ཏུ་བདུད་ཀྱི་རྒྱལ་པོ་སྡིག་ཏོ་ཅན་ཡོང་སྟེ། མྱ་ངན་ལས་འདའ་བར་གསོལ་ནས་ངས་ཀྱང་དེ་བཞིན་དུ་གནང་ངོ་། ཀུན་དགའ་བོས་དེ་སྐད་ཅེས་བཀའ་སྩལ་བ་ཐོས་ནས། རབ་ཏུ་མི་དགའ་ཞིང་མྱ་ངན་གྱིས་གདུངས་ཏེ། ལུས་མི་བཟོད་པར་གྱུར་ཏོ། ཉེ་གནས་རྣམས་ཀྱིས་གཅིག་ལ་གཅིག་སྦྲན་ནས། ཐམས་ཅད་ཀྱང་མྱ་ངན་གྱིས་གདུངས་ཏེ། བཅོམ་ལྡན་འདས་གང་ན་བ་དེར་ལྷགས་སོ། དེ་ལ་བཅོམ་ལྡན་འདས་ཀྱིས་ ཀུན་དགའ་བོ་དང་ཉེ་གནས་རྣམས་ལ་བཀའ་སྩལ་པ། སྟག་ཅེས་བྱ་བ་སུ་ཡིན་ཐམས་ཅད་ལ་རྟག་པ་མེད་དེ། ཁྱོད་ཀྱི་ཕྱིར་བྱ་བ་ཀུན་མཛད་དེ། བསྟན་པ་ཡང་བསྟན་ཟིན་པས། ཁྱེད་རྣམས་མྱ་ངན་བྱེད་པར་བརྩོན་འགྲུས་སུ་ནན་ཏན་གྱིས་ཤིག་ཅེས་བཀའ་སྩལ་ནས། དེའི་ཚེ་ན་ཚེ་དང་ལྡན་པ་ཤཱ་རིའི་བུས་དེ་སྐད་དུ་བཅོམ་ལྡན་འདས་མྱ་ངན་ལས་འདའོ་ཞེས་ཐོས་པས་མྱ་ངན་དུ་གྱུར་ཏེ། དེ་བཞིན་གཤེགས་པ་མྱ་ངན་ལས་འདའ་བ་ཧ་ཅང་ཡང་མྱུར་ཆེ་སོང་། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་གདུང་ཞིང་། མགོན་མེད་པར་གྱུར་ཏོ། ཞེས་སྨྲས་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་ནི་བཅོམ་ལྡན་འདས་མྱ་ངན་ལས་འདའ་བ་མཐོང་བར་མི་བཟོད་དོ། ཅི་ནས་ཀྱང་བདག་སྔར་མྱ་ངན་ལས་འདའོ་ཞེས་ལན་གསུམ་གྱི་བར་དུ་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་སྟེ། ཁྱོད་དུས་ལ་བབ་པར་ཤེས་ན། འཕགས་པ་ཐམས་ཅད་ནི་ཞི་བས་མྱ་ངན་ལས་འདའོ་ཞེས་བཀའ་སྩལ་ཏོ། ཤཱ་རིའི་བུས་ཀྱང་བཅོམ་ལྡན་འདས་ལས་གནང་བའི་ལུང་ཐོབ་ནས། གོས་ཚགས་བཅས་ནས་པུས་མོས་བཅོམ་ལྡན་འདས་ལ་ལན་100་ཙམ་བསྐོར་ཏེ། ཚིགས་སུ་བཅད་པ་རྣམ་པ་མང་བས་བསྟོད་དོ། སངས་རྒྱས་ཀྱི་ཞབས་དང་ཕྱག་ནས་བཟུང་སྟེ། ལན་གསུམ་གྱི་བར་དུ་སྤྱི་བོ་ས་ལ་གཏུགས་ནས་ཐལ་མོ་སྦྱར་ཏེ། འདི་སྐད་དུ། བདག་གིས་ནང་གི་ཐ་མར་ཡང་བཅོམ་ལྡན་འདས་མཐོང་ངོ་ཞེས་སྨྲས་ནས། བསྟི་སྟང་དང་བཅས་ནས་ཕྱིར་ཕྱག་འཚལ་ཏེ། ཉེ་གནས་དགེ་ཚུལ་གྱི་སྡེ་དང་། རྒྱལ་པོའི་ཁབ་སྔོན་སྐྱེ་བའི་གནས་གང་ན་བར་སོང་ངོ་། དེར་ཕྱིན་པ་དང་དགེ་ཚུལ་གྱི་སྡེ་ལ་བསྒོ་བ། ཁྱོད་སོང་ལ། གྲོང་ཁྱེར་དང་གྲོང་རྡལ་དང་རྒྱལ་པོའི་ཕོ་བྲང་དང་བློན་པོའི་གནས་དང་། ཡོན་བདག་བྱེ་བའི་གནས་ཀུན་ཏུ་སོང་ལ། དེ་དག་ལ་ང་ཕྱི་ཕྱག་འཚལ་ལོ་ཞེས་བསྒོས་ཤིག། དེ་ནས་དགེ་ཚུལ་གྱི་སྡེ་སློབ་དཔོན་གྱིས་བསྒོ་བ་བཞིན་དུ་ཀུན་ཏུ་སོང་ནས་འདི་སྐད་དུ། བདག་གི་མཁན་པོ་ཤཱ་རིའི་བུ་འདིར་གཤེགས་ཏེ་མྱ་ངན་ལས་འདའ་བ་གཤེགས་ཀྱིས། ཁྱེད་མཐོང་བར་འདོད་ན་ཀུན་ཤོག་ཅིག་ཅེས་བསྒོའོ། དེའི་ཚེ་ན་རྒྱལ་པོ་མ་སྐྱེས་དགྲ་དང་། ཁྱིམ་བདག་རིགས་ཆེ་ཞིང་མཐོ་བ་དང་། ཡོན་བདག་གི་རིགས་རྣམས་དགེ་ཚུལ་གྱིས་བསྒོ་བ་ཐོས་ནས། ཐམས་ཅད་མི་དགའ་ཞིང་མྱ་ངན་གྱིས་གདུང་བར་གྱུར་ཏེ། ཐམས་ཅད་ཚིག་མཐུན་པར་འདི་སྐད་ཅེས་སྨྲས་སོ། བཙུན་པ་ཤཱ་རིའི་བུ་ཆོས་ཀྱི་གཙོ་བོ་ཆེན་པོ། འགྲོ་བ་མང་པོའི་བཤེས་གཉེན་དུ་འགྱུར་བ། ད་མྱ་ངན་ལས་འདའ་བ་ནི་ཧ་ཅང་སྔ་ཆེས་སོ་ཞེས་སྨྲས་ནས། དེ་དག་མྱུར་བར་ཤཱ་རིའི་བུ་གང་ན་བར་ལྷགས་ཏེ་ཕྱག་བྱས་ནས་འདི་སྐད་ཅེས་སྨྲས་སོ། བཙུན་པ་སྐུ་ཚེ་ཡོངས་སུ་བཏང་སྟེ་མྱ་ངན་ལས་འདའོ་ཞེས་བདག་ཅག་ལ་སོགས་པ་འགྲོ་བ་མང་པོ་ནི་མགོན་དང་དཔུང་གཉེན་མེད་པར་འགྱུར་རོ། དེ་ནས་ཤཱ་རིའི་བུས་འཁོར་མང་པོ་ལ་སྨྲས་པ། ཐམས་ཅད་མི་རྟག་པ་སྟེ་སྐྱེ་བ་ཡང་མཐར་འཆི་ལ། འདུ་བ་ཡང་མཐར་འབྲལ་ལོ། ཁམས་གསུམ་ནི་སྡུག་བསྔལ་དང་བཅས་པས་ན་གང་ཞིག་བདེ་བར་འགྱུར། ཁྱེད་ནི་སྔོན་གྱི་དགེ་བའི་རྩ་བ་ལས་སངས་རྒྱས་འཇིག་རྟེན་དུ་གཤེགས་པ་དང་ཡང་འཕྲད་མོད་ཀྱི། མདོ་སྡེ་དང་ཆོས་ཐོབ་པ་ཡང་ཤིན་ཏུ་དཀའ། མི་ལུས་ཐོབ་པ་ཡང་ཤིན་ཏུ་དཀའ་བ་ཡིན་གྱི། བསོད་ནམས་ཀྱི་ཚོགས་སུ་འགྱུར་ཞིང་། འཁོར་བ་ལས་གྲོལ་བའི་ལས་ལ་བརྩོན་པར་གྱིས་ཤིག། ཅེས་ཐབས་མཁས་པ་རྣམ་པ་སྣ་ཚོགས་ཀྱིས་འཁོར་མང་པོ་ལ་ཇི་ལྟར་ནད་པ་ལ་སྨན་གཏོང་བ་བཞིན་དུ་རྒྱ་ཆེར་བསྟན་ཏེ། འཁོར་མང་པོས་ཆོས་བསྟན་པ་ཐོས་ནས། ཁ་ཅིག་ནི་འབྲས་བུ་དང་པོ་ནས་འབྲས་བུ་གསུམ་པའི་བར་དུ་ཐོབ་པར་གྱུར། ཁ་ཅིག་ནི་རབ་ཏུ་བྱུང་ནས་དགྲ་བཅོམ་པར་གྱུར། ཁ་ཅིག་ནི་རང་སངས་རྒྱས་སུ་གྲུབ་པར་ཡི་དམ་བཅས་ཏེ། ཆོས་བསྟན་པ་ཐོས་ནས་ཕྱག་འཚལ་ཏེ་སོ་སོར་དོང་ངོ་། དེ་ནས་ཤཱ་རིའི་བུ་དེའི་ནུབ་མོ་ནམ་གྱི་ཆ་སྨད་ལ་ལུས་དང་སེམས་དྲང་པོར་བཞག་སྟེ། སེམས་རྩེ་གཅིག་ཏུ་བསམ་གཏན་དང་པོ་ལ་ཞུགས་སོ། བསམ་གཏན་དང་པོ་ལས་བྱུང་ནས་བསམ་གཏན་གཉིས་པ་ལ་ཞུགས། བསམ་གཏན་གཉིས་པ་ལས་བྱུང་ནས་བསམ་གཏན་གསུམ་པ་ལ་ཞུགས། བསམ་གཏན་གསུམ་པ་ལས་བྱུང་ནས་བསམ་གཏན་བཞི་པ་ལ་ཞུགས། བསམ་གཏན་བཞི་པ་ལས་བྱུང་ནས་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལ་ཞུགས། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལས་བྱུང་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལ་ཞུགས། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལས་བྱུང་ནས། ཅུང་ཟད་མེད་པའི་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལ་ཞུགས། ཅུང་ཟད་མེད་པའི་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལས་བྱུང་ནས། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལ་ཞུགས། འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ལས་བྱུང་ནས། འགོག་པའི་ཏིང་ངེ་འཛིན་ལ་ཞུགས། འགོག་པའི་ཏིང་ངེ་འཛིན་ལས་བྱུང་ནས་མྱ་ངན་ལས་འདའ་བར་ཞུགས་སོ། དེའི་ཚེ་ན། བརྒྱ་བྱིན་དབང་པོས་ཤཱ་རིའི་བུ་མྱ་ངན་ལས་འདའ་བར་ཤེས་ནས། ལྷའི་འཁོར་བརྒྱ་སྟོང་མང་པོ་དང་། སོ་སོ་ནས་མེ་ཏོག་དང་སྤོས་ལ་སོགས་པ་མཆོད་པའི་ཡོ་བྱད་ཐོགས་ཏེ། ཕྱོགས་དེར་ལྷགས་ནས། སྟེང་གི་ནམ་མཁའ་ལ་བར་མཚམས་མེད་པར་འཁོད་དེ། མཆི་མ་ཆར་བཞིན་དུ་བླུགས་ནས། མེ་ཏོག་གི་པུས་མོ་ནུབ་ཙམ་དུ་གཏོར་ཏོ། འདི་སྐད་དུ་བཙུན་པ་ཤཱ་རིའི་བུའི་ཤེས་རབ་ནི། ཟབ་ཅེས་ཀྱང་རྒྱ་མཚོ་ཙམ་སྟེ། ཇི་ལྟར་རིགས་པའི་བློ་དང་ལྡན། གསུང་གི་སྤོབས་པ་ནི་ཆུ་མིག་དང་འདྲ་སྟེ། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་ལྡན། ཁྱེད་ཀྱི་གཙོ་བོ་ཆེན་པོ་དེ་བཞིན་གཤེགས་པའི་རྗེས་སུ། ཁྱེད་ཀྱི་འཁོར་ལོ་རྒྱས་པར་བསྐོར་བ་དང་མྱ་ངན་ལས་འདའ་བ་ནི་ཧ་ཅང་ཡང་སྔ་ཆེས་སོ། གྲོང་ཁྱེར་གྱི་ནང་དང་ཕྱི་རོལ་ན་འདུག་པའི་མི་ཐམས་ཅད་ཀྱིས་ཤཱ་རིའི་བུ་མྱ་ངན་ལས་འདས་སོ་ཞེས་ཐོས་ནས། ཐམས་ཅད་ཀྱིས་མར་དང་འབྲུ་མར་དྲི་བསུང་ཅན་དང་སྤོས་དང་མེ་ཏོག་དང་མཆོད་པའི་ཡོ་བྱད་ཐོགས་ཏེ། ཐམས་ཅད་ལྷགས་ནས། ལུས་ཀྱིས་མི་བཟོད་པར་མྱ་ངན་གྱིས་གདུངས་ཏེ། སོ་སོ་ནས་ཐོགས་པའི་ཡོ་བྱད་ཀྱིས་མཆོད་པ་བྱས་སོ། དེ་ནས་བརྒྱ་བྱིན་ལྷའི་དབང་པོས་བི་ཤྭ་ཀརྨ་ལ་བསྒོ་བ། ཁྱོད་ཀྱིས་རིན་པོ་ཆེ་མང་པོས་བརྒྱན་པའི་ཤིང་རྟ་སྦྱོར་ཅིག། ཤཱ་རིའི་བུའི་པར་གཞག་པར་བྱའོ་ཞེས་བསྒོའོ། དེ་ནས་ལྷ་དང་གནོད་སྦྱིན་དང་རྒྱལ་པོ་དང་བློན་པོ་དང་། ཡུལ་གྱི་མི་ཐམས་ཅད་ཀྱིས་ཆོ་ངེས་བཏབ་སྟེ། གང་ན་ཐང་བདེ་བར་བསྐྱལ་ལོ། བརྒྱ་བྱིན་ལྷའི་དབང་པོས་གནོད་སྦྱིན་རྣམས་ལ། ཁྱེད་ཀྱིས་རྒྱ་མཚོའི་ངོགས་སུ་གླང་མགོའི་ཙན་དན་ལོངས་ཤིག་ཅེས་བསྒོས་ནས། གནོད་སྦྱིན་རྣམས་ཀྱིས་རྒྱ་མཚོའི་ངོས་ནས་ཙན་དན་བླངས་ཏེ་སྤུངས་ནས། དེའི་སྟེང་དུ་པར་བཞག་སྟེ་མར་དང་འབྲུ་མར་གྱིས་གཏོར་ནས་མེས་བཏང་ངོ་། འཁོར་དེ་དག་ཀུན་གྱིས་ཕྱག་འཚལ་ཏེ་ཕྱིར་དོང་ངོ་། མེས་ཤི་བའི་འོག་ཏུ། དགེ་ཚུལ་ཅན་དེས་སློབ་དཔོན་གྱི་རིང་བསྲེལ་དང་ལྷུང་བཟེད་དང་ཆོས་གོས་གསུམ་ཐོགས་ཏེ། སངས་རྒྱས་གང་ན་བར་སོང་ནས་ཞབས་ལ་མགོ་བོས་ཕྱག་འཚལ་ཏེ། པུས་མོའི་ལྷ་ང་ས་ལ་བཙུགས་ནས། བདག་གི་སློབ་དཔོན་ནི་མྱ་ངན་ལས་འདས་ཏེ། དེའི་རིང་བསྲེལ་དང་ཆོས་གོས་དང་ལྷུང་བཟེད་ནི་འདི་ལགས་སོ་ཞེས་གསོལ་ཏོ། དེའི་ཚེ་ན་ཀུན་དགའ་བོས་དགེ་ཚུལ་གྱིས་སྨྲས་པ་ཐོས་ནས་མྱ་ངན་གྱིས་ཤིན་ཏུ་ཡིད་གདུངས་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཤཱ་རིའི་བུ་ཚོགས་ཀྱི་གཙོ་བོ་ཆེན་པོ་ཡང་མྱ་ངན་ལས་འདས་ན། བདག་ཅག་གིས་སུ་ལ་གནས་བཅའ་ཞིང་སྐྱབས་སུ་མཆི་བར་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཤཱ་རིའི་བུ་མྱ་ངན་ལས་འདས་ཀྱང་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པ་དང་། ཆོས་ཀྱི་སྐུ་ནི་མྱ་ངན་ལས་མ་འདས་སོ། ཤཱ་རིའི་བུ་ནི་ད་ལྟར་འབའ་ཞིག་ང་མྱ་ངན་ལས་འདའ་བ་ལ་མཐོང་བར་མིག་གིས་མི་བཟོད་དེ། སྔར་མྱ་ངན་ལས་འདས་པ་འདིར་མ་ཟད་ཀྱི། སྔོན་འདས་པའི་དུས་ན་ཡང་ང་ཚེ་འཕོ་བ་ལ་མིག་མ་བཟོད་ནས་སྔར་ཚེ་འཕོས་སོ། ཀུན་དགའ་བོས་ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་ལ་གསོལ་བ། སྔོན་བཅོམ་ལྡན་འདས་སྐུ་ཚེ་སྔ་མ་ལ་ཡང་སྔར་བཀུམ་ནས་ཕྱིས་གཤེགས་པའི་དངོས་པོ་རྒྱས་པར་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པ་འདས་པའི་སྔ་རོལ་ན། འཛམ་བུའི་གླིང་འདིར་ཡུལ་ཆེན་པོ་ཞིག་ན། རྒྱལ་པོ་ཟླ་འོད་ཅེས་བྱ་བ། འཛམ་བུའི་གླིང་ལ་དབང་བ། རྒྱལ་ཕྲན་84000་དང་། ལྗོངས་600000འི་ནང་ན། གྲོང་ཁྱེར་ཁྲི་ཕྲག་80་ལ་དབང་བྱེད་པ་ཞིག་བྱུང་ངོ་། རྒྱལ་པོ་དེ་ལ་བཙུན་མོ་20000་ཡོད་དེ། བཙུན་མོ་ཆེན་མོ་ནི་མེ་ཏོག་སྦྱིན་ཞེས་བྱ། བཙུན་མོ་རབ་འོག་ནི་སྤྱན་ཆེན་མོ་ཞེས་བྱ་སྟེ། རྒྱལ་པོ་དེ་ལ་རྒྱལ་བུ་502་ཡོད་དོ། རྒྱལ་བུ་ཐུ་བོ་རྒྱལ་ཚབ་ནི་ཚུལ་ཁྲིམས་བཟང་པོ་ཞེས་བྱ། རྒྱལ་པོ་བཞུགས་པའི་ཕོ་བྲང་ནི་འཚོ་བ་བཟང་པོ་ཞེས་བྱ་སྟེ། ཕོ་བྲང་དེ་ཆུ་ཞེང་གང་བོ་དཔག་ཚད་400་ཡོད་དེ། གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་ལས་བྱས་སོ། སྐྱེད་མོས་ཚལ་གྱི་ནང་ན་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་གྱི་ཤིང་ཚར་བཞི་ཡོད། ཁ་ཅིག་གི་ཡལ་ག་ནི་གསེར་ལོ་མ་ནི་དངུལ། ཁ་ཅིག་གི་ཡལ་ག་ནི་དངུལ་ལོ་མ་ནི་གསེར། ཁ་ཅིག་གི་ཡལ་ག་ནི་བཻ་ཌཱུརྱ་ལོ་མ་ནི་ཤེལ། ཁ་ཅིག་གི་ཡལ་ག་ནི་ཤེལ་ལོ་མ་ནི་བཻ་ཌཱུརྱ་སྟེ། རིན་པོ་ཆེའི་རྫིང་རྣམས་ཀྱང་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་ལས་བྱས་པ། རྫིང་གི་ཞབས་ཀྱང་རིན་པོ་ཆེ་སྣ་བཞིའི་བྱེ་མས་བརྡལ་ཏེ། རྒྱལ་པོའི་ཕོ་བྲང་དང་ཉེ་ཚེ། ཁོ་ར་ཁོར་ཡུག་དཔག་ཚད་40འི་བར་དག་གསེར་དང་། དངུལ་དང་། བཻ་ཌཱུརྱ་དང་། ཤེལ་གྱིས་ཆེ་བར་གང་ངོ་། ཡུལ་དེ་ན་གནས་པའི་མི་རྣམས་བདེ་ཞིང་སྐྱིད་པ། ལོ་ལེགས་པ། ལོངས་སྤྱོད་འབྱོར་བ། རིན་པོ་ཆེ་དམ་པ་གྲངས་མེད་པ་ལྡང་བར་འགྱུར་ཏེ། དེའི་ཚེ་ན། རྒྱལ་པོ་དེ་ཕོ་བྲང་ན་འདུག་པ་ལས། རྟག་ཏུ་འདི་སྙམ་དུ་བསམ་པ་སྐྱེས་སོ། འཇིག་རྟེན་ན་གནས་པ་དག་བཙན་ཞིང་ཆེ་བ་ལ་ཐམས་ཅད་ཀྱིས་བཀུར་སྟི་བྱེད་པར་འགྱུར་སྙམ་དུ་བསམ་མ་ཐག་ཏུ། འདོད་པ་ལྔའི་ལོངས་སྤྱོད་དམ་པ་ཡིད་བཞིན་དུ་འགྲུབ་སྟེ། འདི་ལྟར་འབྲས་བུ་མཆོག་ཐོབ་པ་ཡང་། སྔོན་བསོད་ནམས་ཀྱི་ཚོགས་བསྐྱེད་པ་ལས་འགྱུར་ཏེ། དཔེར་ན་ཞིང་བ་དག་ཀྱང་། དཔྱིད་ས་བོན་མང་དུ་བཏབ་ན། སྟོན་མང་དུ་བསྡུ་ཡོད་སྙམ་དུ་རེ་བ་ཡོད་དོ། བདག་ཀྱང་དེ་དང་འདྲ་སྟེ། སྔོན་བསོད་ནམས་ཀྱི་ཚོགས་བསྐྱེད་པས་ད་ལྟ་འདི་ལྟ་བུར་གྲུབ་པར་འགྱུར་ཏོ། ད་ལྟའི་དུས་སུ་ས་བོན་མ་སྐྱེས་ན། ཕྱིས་རེ་བ་མེད་དོ་སྙམ་དུ་བསམས་ནས། བློན་པོ་རྣམས་ལ། ད་ནི་བདག་གིས་རིན་པོ་ཆེ་དང་ལོངས་སྤྱོད་རྣམས་ཀུན་ལ་སྦྱིན་པའི་ཕྱིར་གྲོང་ཁྱེར་གྱི་སྒོ་དང་། ཚོང་འདུས་ཀྱི་མདོར་སྤུངས་ཏེ། སེམས་ཅན་ལ་ཡིད་བཞིན་དུ་ཅི་འདོད་པ་བྱིན་པར་བྱའོ། གཞན་ཡང་རྒྱལ་ཕྲན་84000ཇི་སྙེད་ཡོད་པ་ལ་ཡང་། བང་མཛོད་ཅི་ཡོད་པ་ཐམས་ཅད་འགྲོ་བ་མང་པོ་ལ་སྦྱིན་པར་བཀར་བཏགས་སོ་ཞེས་བསྡུས་ནས། གསེར་གྱི་རྒྱལ་མཚན་བསྒྲེངས་ཏེ། གསེར་གྱི་རྔ་བརྡུངས་ནས། ཕྱོགས་སུ་རྒྱས་པར་ཀུན་གྱིས་ཐོས་ཤིང་ཤེས་པར་ཤིན་ཏུ་བསྒྲགས་སོ། དེའི་ཚེ་ན་ཡུལ་དེ་ན་འཁོད་པའི་དགེ་སྦྱོང་དང་བྲམ་ཟེ་དང་དབུལ་ཕོངས་པ་དང་། མགོན་མེད་པ་དང་། རྒན་པའི་ལོངས་སྤྱོད་ཀྱིས་བྲེལ་བ་ཐམས་ཅད་སྤྲིན་བཞིན་དུ་འདུས་ཏེ། གང་གོས་འདོད་པ་ལ་གོས། ཟས་འདོད་པ་ལ་ཟས། གསེར་དངུལ་དང་ནོར་རིན་པོ་ཆེ་འདོད་པ་ལ་གསེར་དངུལ་དང་ནོར་རིན་པོ་ཆེ། ནད་པ་རྣམས་ལ་ནི་ནད་ཀྱི་རྐྱེན་སྨན་ལ་སོགས་ཏེ། ཅི་འདོད་པ་བཞིན་དུ་བྱིན་ནོ། དེའི་ཚེ་ན་འཛམ་བུ་གླིང་ན་འཁོད་པའི་འགྲོ་བ་ཐམས་ཅད་རྒྱལ་པོའི་བཀའ་དྲིན་གྱིས། ཐམས་ཅད་བདེ་ཞིང་སྐྱིད་པས་གླུ་ལེན་བྲོ་བརྡུང་ཚིགས་སུ་བཅད་པས་བསྟོད་དོ། རྒྱལ་པོ་དེའི་མིང་སྙན་པ་མཐའ་འོག་ཀུན་ཏུ་གྲགས་ནས་བཀའ་མི་སྙན་པ་མེད་དོ། དེའི་ཚེ་ན་ཡུལ་གྱི་མཐའ་འཁོབ་ན་རྒྱལ་པོ་ཆུང་ངུ་ཕྱི་མ་སྲིད་ན་ཞེས་བྱ་བ་ཞིག་རྒྱལ་པོ་ཟླ་འོད་ལ་ཕྲག་དོག་སྐྱེས་ནས། བདེ་བར་ཉལ་དུ་མེད་དེ་གཉིད་ཀྱང་མི་བྲོ་ནས་འདི་སྙམ་དུ་བསམས་སོ། རྒྱལ་པོ་ཟླ་འོད་མེད་པར་མ་བྱས་ཀྱི་བར་དུ་བདག་གི་མིང་གྲགས་པར་མི་འགྱུར་གྱི། བདག་གི་ཡུལ་ཕྱོགས་ན་འཁོད་པའི་ཀུན་ཏུ་རྒྱུ་དག་བོས་ནས་ཀུན་ཏུ་སྒྲུབ་ཏུ་གཞུག་པའི་ཐབས་བྱའོ་སྙམ་དུ་བསམས་ནས། བདག་གི་ཡུལ་ན་འཁོད་པའི་ཀུན་ཏུ་རྒྱུ་རྣམས་བོས་ནས། ཁ་ཟས་རོ་བརྒྱ་དང་ལྡན་པ་རྣམ་པ་སྣ་ཚོགས་སྦྱར་ཏེ། བསྟི་སྟང་དང་བཅས་པས་ཟླ་བ་གསུམ་གྱི་བར་དུ་མཆོད་པ་བྱས་ནས། ཀུན་ཏུ་རྒྱུ་རྣམས་ལ་འདི་སྐད་ཅེས་སྨྲས་སོ། ང་ནི་མྱ་ངན་གྱིས་ནོན་ཏེ་ཉིན་མཚན་དུ་མི་བདེ་ན། ཁྱེད་ནི་ཆོས་སྤྱོད་པ་ཡིན་ཏེ། མཆོད་པའི་གནས་ཡིན་ན། ངས་མྱ་ངན་མེད་པར་བྱ་བའི་ཐབས་སོམས་ཤིག། བྲམ་ཟེ་རྣམས་ཀྱིས་སྨྲས་པ། རྒྱལ་པོ་ཅིའི་སླད་དུ་ཐུགས་ངན་མཛད་པ་བདག་ཅག་ལ་གསུངས་ཤིག། ཅི་ནུས་ཀྱིས་རྒྱལ་པོའི་ཐུགས་ངན་མ་ཆེ་བར་བགྱིའོ། རྒྱལ་པོས་སྨྲས་པ། རྒྱལ་པོ་ཟླ་འོད་དེ་ཡོན་ཏན་ཀུན་ཏུ་གྲགས་པ་ཐམས་ཅད་ཀྱིས་བསྙེན་བཀུར་བྱེད་ན། ང་འབའ་ཞིག་ཡོན་ཏན་མ་གྲགས་ཏེ། རྒྱལ་པོ་དེ་མེད་པར་བྱ་བར་དགའ་ན། ཁྱེད་ལ་ཐབས་ཅི་ཡོད་པར་སྨྲོས་ཤིག། བྲམ་ཟེ་རྣམས་ཀྱིས་དེ་སྐད་ཀྱི་བསྒོ་བ་ཐོས་ནས། སོ་སོ་ནས་གཅིག་ལ་གཅིག་འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཟླ་འོད་དེ་ནི་སྙིང་རྗེ་དང་ལྡན་ཏེ། འགྲོ་བ་ཐམས་ཅད་ལ་དྲིན་གྱིས་ཁྱབ་ཅིང་། དབུལ་ཕོངས་པ་ལ་ཡང་ཕ་མ་ལྟ་བུར་གྱུར་པས། བདག་ཅག་ནི་ཚེ་འཕོ་བ་ལ་ཐུག་ཅིང་། དེ་ལ་འཁུ་ཞིང་གནོད་པ་བྱེད་མི་ནུས་སོ། ཞེས་སྨྲས་ནས། འཚོ་བ་ལ་ཡང་མ་བལྟས་ཏེ། སོ་སོ་གྱེས་སོ། རྒྱལ་པོ་ཕྱི་མ་སྲེད་ནས། དེ་སྐད་ཅེས་སྨྲས་པ་ཐོས་ནས། ལྷག་པར་མི་དགའ་སྟེ་འདི་སྐད་ཅེས་བཀའ་བཏགས་སོ། གང་སུ་ཡང་རུང་བའི་ཕྱིར། རྒྱལ་པོ་ཟླ་འོད་ཀྱི་མགོ་བཅད་དེ་ཡོང་ན། རྒྱལ་སྲིད་ཕྱེད་ཀྱང་སྦྱིན་ཞིང་། བུ་མོ་ཡང་ཆུང་མར་སྦྱིན་ནོ་ཞེས་བཀའ་བཏགས་པ་དང་། དེའི་ཚེ་ན། རི་དྭགས་ཀྱི་གྲོང་ན་བྲམ་ཟེ་ལེའུ་ཏེ་ཅ་ཞེས་བྱ་བ་ཐོས་ཏེ། རྒྱལ་པོ་གང་ན་བར་ཡོང་ནས་རབ་ཏུ་དགའ་སྟེ། འདི་སྐད་དུ། བདག་གིས་ནི་རྒྱལ་པོའི་དགོངས་པ་བཞིན་དུ་བསྒྲུབ་ནུས་སོ་ཞེས་གསོལ་ཏོ། རྒྱལ་པོས་སྨྲས་པ། དེ་ལྟར་བསྒྲུབ་ནུས་ན་ཉི་མ་གང་ལ་འགྲོ་བར་བྱ། བྲམ་ཟེས་སྨྲས་པ། བདག་གི་ལམ་རྒྱགས་སྩོལ་ཅིག་དང་། ད་སླན་ཆད་ཞག་བདུན་ན་འཆི་བར་བགྱིའོ་ཞེས་གསོལ་བ་དང་། བྲམ་ཟེ་དེས་ཞག་བདུན་གྱི་བར་དུ་བདག་གི་ལུས་སྲུང་བའི་སྔགས་བྱས་ནས། རྒྱལ་པོ་ལ་ཞི་ཕྱག་འཚལ་ཏེ་ལམ་དུ་ཞུགས་ནས་སོང་ངོ་། དེའི་ཚེ་ན་རྒྱལ་པོ་ཟླ་འོད་ཀྱི་ཡུལ་དུ་ལྟས་ངན་རྣམ་པ་སྣ་ཚོགས་བྱུང་སྟེ། ས་ཀུན་གས་པ་དང་། གློག་འགྱུ་བ་དང་། སྐར་མདའ་ལྷུང་བ་དང་། ཉིན་མཚན་དུ་ཡུལ་དམིགས་པ་དང་། འབྲུག་དྲག་པོ་དང་། སེར་བ་དང་། གནམ་ལྕགས་དང་། བྱ་མང་པོ་ནམ་མཁའ་ལ་སྙིང་རྗེ་རྗེའི་སྐད་ཟེར་ཞིང་ནམ་མཁའ་ལས་རང་ལྷུང་བ་དང་། སྟག་དང་གཟིག་དང་སྤྱང་ཀི་དང་གཅན་གཟན་དང་རི་དྭགས་ལ་སོགས་པ་ལྕེ་འཕྱོན་ཞིང་སྐད་ཟེར་བ་དང་། རྒྱལ་ཕྲན་84000་གི་རྨི་ལམ་དུ། རྒྱལ་པོ་ཆེན་པོ་གསེར་གྱི་རྒྱལ་མཚན་ཆག་པ་དང་། གསེར་གྱི་རྔ་རལ་བར་རྨིས་སོ། བློན་པོ་ཟླ་བ་ཆེན་པོ་ཞེས་བྱ་བའི་རྨི་ལམ་དུ་ཡང་། རི་དྭགས་ཤིག་གིས་རྒྱལ་པོའི་གསེར་གྱི་ཅོད་པན་འཕྲོག་པ་སྙམ་རྨིས་ཏེ། ཐམས་ཅད་ཀྱང་ལུས་ཀྱིས་མི་བཟོད་པ་ཙམ་དུ་མྱ་ངན་གྱིས་ནོན་པར་གྱུར་ཏོ། དེའི་ཚེ་ན་གྲོང་ཁྱེར་གྱི་སྒོ་སྲུང་བའི་ལྷའི་བྲམ་ཟེ་དེ། རྒྱལ་པོའི་མགོ་སློང་བ་ལ་ཡང་ཡོང་བར་དོགས་ནས། དེ་བརྙས་ཤིང་བསླད་པར་བྱས་ཏེ། གྲོང་ཁྱེར་གྱི་སྒོ་ནས་མ་བཏང་བར། བྲམ་ཟེ་དེས་གྲོང་ཁྱེར་ལ་ལན་དུ་མ་བསྐོར་ཀྱང་ནང་དུ་མ་ཆུད་དོ། དེ་ནས་གནས་གཙང་མའི་རིས་ཀྱི་ལྷས་ཀྱང་། རྒྱལ་པོ་ཟླ་འོད་མགོ་བོ་སྦྱིན་པ་བྱས་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་འགྱུར་བ་ཤེས་ནས། རྨི་ལམ་དུ་རྒྱལ་པོ་ལ་དྲན་ནས། རྒྱལ་པོ་ཆེན་པོ་ཐམས་ཅད་ཀྱི་ཡིད་དང་མི་འགལ་བར་སྦྱིན་པ་སྦྱིན་ནོ་ཞེས་ཡི་དམ་བཅས་ན། ད་ལྟར་སློང་བ་གྲོང་ཁྱེར་གྱི་སྒོར་ཡོང་སྟེ་ནང་དུ་འོང་བའི་དབང་མེད་དོ་ཞེས་སྦྱིན་ནོ། སད་ནས་ངོ་མཚར་དུ་གྱུར་ཏེ། བློན་པོ་ཟླ་བ་ཆེན་པོ་ལ། ཁྱོད་སོང་ལ་གྲོང་ཁྱེར་གྱི་སྒོ་ནས་སུ་ཡོང་ཡོང་རུང་། མ་འགགས་པར་ཐོང་ཞིག་ཅེས་བསྒོས་ཤིག། ཟླ་བ་ཆེན་པོ་གྲོང་ཁྱེར་གྱི་སྒོར་ཡོང་བ་དང་། གྲོང་ཁྱེར་གྱི་སྒོ་སྲུང་བའི་ལྷའི་ལུས་མངོན་པར་བསྟན་ཏེ། ཟླ་བ་ཆེན་པོ་ལ་འདི་སྐད་ཅེས་སྨྲས་སོ། བྲམ་ཟེ་ཞིག་ཡུལ་གཞན་ནས་ཡོང་སྟེ། གདུག་པའི་སེམས་ཀྱིས་རྒྱལ་པོའི་མགོ་བོ་སློང་དུ་ཡོང་བས་ནང་དུ་མ་བཏང་བ་ཡིན་ནོ། བློན་པོས་སྨྲས་པ། གལ་ཏེ་འདི་ལྟར་བདེན་ན། གནོད་པའི་ལྟས་ཆེན་པོ་ཡིན་ཏེ། འོན་ཀྱང་རྒྱལ་པོའི་བཀའ་བཅག་ཏུ་མི་རུང་ངོ་ཞེས་བསྒོའོ། དེ་ནས་གྲོང་ཁྱེར་སྲུང་བའི་ལྷས་ཀྱང་བྲམ་ཟེ་དེ་ནང་དུ་བཏང་ངོ་། བློན་པོ་ཟླ་བ་ཆེན་པོས་འདི་སྙམ་དུ་བསམས་སོ། བྲམ་ཟེ་འདི་ནི་གདོན་མི་ཟ་བར་རྒྱལ་པོའི་མགོ་སློང་བར་འགྱུར་གྱི། རིན་པོ་ཆེ་སྣ་བདུན་ལས་སྣ་གཅིག་ཀྱང་མགོ་500་500་བྱས་ཏེ། མགོ་བོ་འདི་དག་གིས་རྒྱལ་པོའི་མགོ་སླུའོ་སྙམ་དུ་བསམས་ནས་སྦྱོར་དུ་བཅུག་གོ། དེ་ནས་བྲམ་ཟེ་དེ་རྒྱལ་པོའི་ཕོ་བྲང་དུ་ཡོང་སྟེ། སྐད་ཆེན་པོས་འདི་སྐད་ཅེས་སྨྲས་སོ། བདག་ནི་ཡུལ་གྱི་མཐའ་འཁོབ་ནས་ཆས་ཏེ། རྒྱང་མ་ནས་རྒྱལ་པོ་ཆེན་པོ་ནི་ཐམས་ཅད་ཡོངས་སུ་གཏོང་བ་ལ། ཕ་རོལ་པོའི་ཡིད་དང་མི་འགལ་བར་མཛད་དོ་ཞེས་ཡོན་ཏན་ཆེན་པོ་ཐོས་ནས་ལམ་རིང་པོ་ནས་དགེ་བ་འདོད་པའི་སླད་དུ་འདིར་ཆས་སོ། རྒྱལ་པོས་དེ་སྐད་ཅེས་སྨྲས་པ་ཐོས་ནས་རབ་ཏུ་དགའ་མགུ་རངས་ཏེ་ཕྱག་འཚལ་ནས་ང་བོར་མ་གྱུར་ཏམ་ཞེས་དྲིས་ཏེ། ནོར་ཅི་འདོད་པ་དང་ཡུལ་ལམ་སྲིད་དམ་གྲོང་ཁྱེར་རམ་ཆུང་མའམ་བུ་ཕོའམ་རིན་པོ་ཆེའམ་གླང་པོ་ཆེའམ་རྟའམ་རིན་པོ་ཆེ་སྣ་བདུན་ནམ་བྲན་ཕོའམ་བྲན་མོའམ་ལས་བྱེད་པའི་མིའམ་ཅི་འདོད་པ་ཐམས་ཅད་སྦྱིན་ནོ་ཞེས་སྨྲས་སོ། བྲམ་ཟེས་སྨྲས་པ། ཕྱི་རོལ་གྱི་ལོངས་སྤྱོད་ཀྱི་སྦྱིན་པ་ནི་སྦྱིན་པའི་བསོད་ནམས་སུ་འགྱུར་མོད་ཀྱི། སྦྱིན་པ་རྒྱ་ཆེན་པོར་མི་འགྱུར་ཏེ། གང་ལུས་ཀྱི་ཤ་སྦྱིན་པ་བསོད་ནམས་ཀྱི་མཆོད་པ་ཡིན་པས། བདག་ནི་རྒྱལ་པོའི་དབུ་འཚལ་བའི་སླད་དུ་ལམ་རིང་པོ་ནས་འདིར་ཆས་ཀྱིས། ཡིད་དང་མི་འགལ་བར་མཛད་ན་སྦྱིན་པ་མཛོད་ཅིག་ཅེས་གསོལ་བ་དང་། རྒྱལ་པོས་དེ་སྐད་ཅེས་སྨྲས་པ་ཐོས་ནས་དཔེ་མེད་པར་དགའ་བར་གྱུར་ཏོ། བྲམ་ཟེས་སྨྲས་པ། བདག་ལ་དབུ་བཙལ་ན་ནམ་བཙལ་བཀའ་སྩལ་དུ་གསོལ། རྒྱལ་པོས་སྨྲས་པ། ད་སྟེ་ཞག་བདུན་ན་ཁྱོད་ལ་མགོ་སྦྱིན་ནོ་ཞེས་བསྒོའོ། དེ་ནས་བློན་པོ་ཟླ་བ་ཆེན་པོས་རིན་པོ་ཆེ་སྣ་བདུན་ལས་བྱས་པའི་མགོ་བོ་རྣམས་ཁྱེར་ཏེ་ཡོང་ནས། བྲམ་ཟེའི་མདུན་དུ་ལྟོ་བ་ས་ལ་ཕབ་སྟེ་འདི་སྐད་ཅེས་སྨྲས་སོ། རྒྱལ་པོའི་དབུ་ནི་ཤ་དང་ཁྲག་དང་རུས་པ་དང་མི་གཙང་བ་ཡིན་ན་ཅི་ཞིག་ཏུ་རུང་། རིན་པོ་ཆེ་སྣ་བདུན་གྱི་མགོ་བོ་འདི་དག་གིས་བརྗེའོ། རིན་པོ་ཆེ་སྣ་བདུན་གྱི་མགོ་བོ་འདི་དག་གིས་ཁྱོད་ཚེ་གཅིག་ཏུ་ཕྱུག་པར་འགྱུར་རོ། བྲམ་ཟེས་སྨྲས་པ། བདག་ལ་འདི་དག་མི་དགོས་ཀྱི། རྒྱལ་པོའི་དབུ་དགོས་ཀྱིས་བདག་གི་རེ་བ་སྐོངས་ཤིག། ཟླ་བ་ཆེན་པོས་ཐབས་རྣམ་པ་སྣ་ཚོགས་ཀྱིས་གསོལ་བ་བཏབ་ཀྱང་མ་བཏུབ་པས། མྱ་ངན་གྱིས་མནན་ཏེ་ཁམས་ནས་སྙིང་རྡུལ་དུ་གས་ཏེ་ཚེ་འཕོས་སོ། དེའི་ཚེ་ན་རྒྱལ་པོ་དེས་བློན་པོ་གླང་པོ་ཆེ་དཔག་ཚད་8000་དུ་འགྲོ་བ་ལ་སྤྱོད་ནས་རྒྱལ་ཕྲན་ཐམས་ཅད་ལ་སྦྲན་ཏེ། ད་སྟེ་ཞག་བདུན་ལ་ རྒྱལ་པོ་ཟླ་འོད་བྲམ་ཟེ་ལ་དབུའི་སྦྱིན་པ་མཛད་ཀྱིས། འཐུང་བར་འདོད་པ་ཐམས་ཅད་མྱུར་དུ་ཤོག་ཅིག། དེའི་ཚེ་ན། རྒྱལ་ཕྲན་820་པོ་ཐམས་ཅད་དེ་མ་ཐག་ཏུ་ལྷགས་ཏེ། རྒྱལ་པོའི་སྤྱན་སྔར་ཡོང་ནས་ལྟོ་བ་ས་ལ་ཕབ་སྟེ་འདི་སྐད་ཅེས་གསོལ་ཏོ། འཛམ་བུའི་གླིང་གི་སེམས་ཅན་ཐམས་ཅད་ནི། རྒྱལ་པོའི་བཀའ་དྲིན་གྱིས་ཐམས་ཅད་བདེ་སྐྱིད་དེ་གནོད་པ་མ་མཆིས་ན། མི་གཅིག་གི་སླད་དུ་འགྲོ་བ་ཐམས་ཅད་ཡོངས་སུ་སྤང་བར་མི་རིགས་ཀྱི། བདག་ཅག་ལ་ཐུགས་བརྩེ་བའི་སླད་དུ་དབུའི་སྦྱིན་པ་ནི་མི་མཛད་པར་གསོལ་ཏོ། བློན་པོ་ཆེན་པོ་སྟོང་ཕྲག་གིས་ཀྱང་ལྟོ་བ་ས་ལ་ཕབ་སྟེ་བདག་ཅག་ལ་ཐུགས་བརྩེ་བའི་སླད་དུ་དབུའི་སྦྱིན་པ་མ་མཛད་པར་གསོལ་ཏོ། བཙུན་མོ་སྟོང་ཕྲག་20་ཡིས་ཀྱང་ལུས་ས་ལ་ཕབ་སྟེ། རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། བདག་ཅག་ལ་ཡང་ཐུགས་བརྩེ་བར་དགོངས་ཏེ། དབུའི་སྦྱིན་པ་མི་མཛད་པར་གསོལ་ཞེས་སྨྲས་སོ། རྒྱལ་བུ་500་རྣམས་ཀྱང་ངུས་ནས་བདག་ཅག་ལ་མགོན་དང་སྐྱབས་མ་མཆིས་ན། ཐུགས་བརྩེ་བར་དགོངས་ཏེ་དབུའི་སྦྱིན་པ་མི་མཛད་ཅིང་། བདག་ཅག་ཀྱང་མི་རྒྱུད་ལྷོད་པར་བགྱིད་པར་གསོལ་བ་ཞེས་སྨྲས་སོ། དེ་ནས་རྒྱལ་པོ་ཆེན་པོས་བློན་པོ་དང་བཙུན་མོ་དང་སྲས་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཐོག་མ་མེད་པ་ནས་ལུས་འདི་འཁོར་བ་ན་འཁོར་ཞིང་ཡུན་རིང་པོ་སེམས་ཅན་དམྱལ་བ་ན་འདུག་པའི་ཚེ། ཉི་མ་གཅིག་ལ་ཡང་ལན་དུ་མ་ཞིག་ཚེ་འཕོས་ནས། ལུས་འདི་ཆུད་ཟོས་ཏེ་ཐལ་ཆུ་དང་ལྕགས་ཀྱི་ཁྲི་དང་ཆུ་ཚན་ཁོལ་མ་དང་ངན་སྐྱུགས་དང་མེའི་ཤིང་རྟ་དང་མེ་དོང་ལ་སོགས་པའི་སེམས་ཅན་མྱ་ངན་རིང་པོ་སྡུག་བསྔལ་མྱོང་སྟེ། རྩོལ་བ་དང་སྲེག་པ་ལ་སོགས་པའི་ལས་འདི་གྲངས་མེད་པར་ཆུད་ཟོས་ཀྱང་བསོད་ནམས་འགའ་ཙམ་ཡང་མེད་དོ། གལ་ཏེ་དུད་འགྲོའི་སྐྱེ་གནས་སུ་སྐྱེས་ན། གཅིག་ལ་གཅིག་འཆའ་ཞིང་ཟ་བ་དང་། གཞན་གྱིས་བསད་དེ་ཀུན་གྱིས་ཟོས་པ་དང་། ཚེ་འཕོས་ནས་རུལ་ཞིང་མྱགས་པ་ཡང་གྲངས་མེད་དེ། དེ་ལྟར་ལུས་འདི་ཆུད་ཟོས་ཀྱང་བསོད་ནམས་སུ་འགྱུར་བ་མེད་དོ། ཡི་དྭགས་ཀྱི་ཁམས་སུ་སྐྱེས་ནས་ལུས་ལ་མེ་འབར་ཏེ། འཁོར་ལོས་མགོ་བཅད་མ་ཐག་ཏུ་ཕྱིར་ཡང་སོས་པ་གྲངས་མེད་པ་མྱོང་སྟེ། འདི་ལྟར་ལུས་ཆུད་ཟོས་ཀྱང་བསོད་ནམས་སུ་འགྱུར་བ་མེད་དོ། གལ་ཏེ་མིར་སྐྱེས་ན་ཡང་ནོར་དང་བུད་མེད་ཀྱི་ཕྱིར། ཁྲོ་རྔམ་པས་མིག་བགྲད་དེ་གཅིག་ལ་གཅིག་འཚེ་ཞིང་གསོད་པ་དང་། གཡུལ་ངོར་ལྷགས་ནས་གཅིག་ལ་གཅིག་བསད་དེ། དེ་ལྟར་ལུས་ཆུད་ཟོས་པ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ལས་གྲངས་མེད་པ་ཞིག་བོར་ཡང་བསོད་ནམས་སུ་མ་གྱུར་ཏེ། བདག་གི་ལུས་འདི་ཡོངས་སུ་གཏང་བར་བྱའོ། བདག་གི་ལུས་འདི་ནི་མི་གཙང་བ་རྣམ་པ་སྣ་ཚོགས་ཀྱི་ཕུང་པོ་སྟེ། རིང་པོ་མ་ཐོགས་པར་འཇིག་ཅིང་བྲལ་བར་འགྱུར་བས། མི་བརྟན་ཞིང་བཙོག་པའི་མགོ་འདིས་ཕན་པའི་དོན་ཆེན་པོ་འགྱུར་ན། ཅིའི་ཕྱིར་སྦྱིན་པར་མི་བྱ། ངའི་མགོ་བོ་འདི་བྲམ་ཟེ་དེ་ལ་བྱིན་ཏེ། བསོད་ནམས་དེས་བླ་ན་མེད་པའི་བྱང་ཆུབ་སྒྲུབ་བོ། ནམ་མངོན་པར་སངས་རྒྱས་པ་ན། ཡོན་ཏན་ཕུན་སུམ་ཚོགས་པར་གྱུར་ཏེ། ཐབས་མཁས་པའི་ཆོས་ཀྱང་སྡུག་བསྔལ་ལས་འདའོ། ངས་སྦྱིན་པ་བྱས་པ་འདིས་མངོན་པར་འཚང་རྒྱ་ཡི། བླ་ན་མེད་པའི་བྱང་ཆུབ་ཀྱི་སེམས་ལ་ཁྱེད་བར་ཆད་དང་གེགས་མ་བྱེད་ཅིག། རྒྱལ་ཕྲན་དང་བློན་པོ་དང་བཙུན་མོ་དང་སྲས་རྣམས་དེ་སྐད་ཀྱི་བཀའ་སྩལ་བ་ཐོས་ནས་ཅང་མི་སྨྲ་བར་འཁོད་དོ། དེ་ནས་རྒྱལ་པོ་ཆེན་པོས་བྲམ་ཟེ་དེ་ལ་སྨྲས་པ། ད་མགོ་བོ་བླང་བའི་དུས་བབ་ཀྱིས་ད་ལོངས་ཤིག་ཅེས་སྨྲས་སོ། བྲམ་ཟེས་གསོལ་བ། ད་ལྟར་རྒྱལ་པོ་ལ་བློན་པོ་ལ་སོགས་པ་འཁོར་མང་པོས་བསྐོར་ཏེ། བདག་གཅིག་པུས་རྒྱལ་པོའི་དབུ་བཅད་པའི་མཐུ་མ་མཆིས་ཏེ། ཐུག་མི་ཐུབ་བོ། བདག་ལ་སྩལ་བར་འཆད་ན། རྒྱབ་ཀྱི་སྐྱེད་མོས་ཚལ་དུ་གཤེགས་སོ་ཞེས་གསོལ་ཏོ། དེ་ནས་རྒྱལ་པོ་ཆེན་པོས་རྒྱལ་ཕྲན་དང་རྒྱལ་པོ་རྣམས་ལ་བསྒོ་བ། ཁྱེད་ང་ལ་བསྙེན་བཀུར་བྱས་ན་བྲམ་ཟེ་འདི་ལ་གནོད་པའི་ཀྱལ་ཀ་མ་བྱེད་ཅིག་ཅེས་བསྒོས་ནས། བྲམ་ཟེ་དང་འགྲོགས་ཏེ་རྒྱལ་པོ་སྐྱེད་མོས་ཚལ་དུ་སོང་ངོ་། དེ་ནས་བྲམ་ཟེ་དེས་རྒྱལ་པོ་ལ་གསོལ་བ། རྒྱལ་པོ་ནི་སྐུ་གཞོན་ཏེ་རིང་ཡང་བཅད་ཀྱང་སྙམ་པས། ཚ་བ་མ་བཟོད་དེ་ཕྱིར་ཡང་འགྱོད་ཀྱང་སྲིད་ཀྱི། རྒྱལ་པོའི་དབུ་ཤིང་ཞིག་ལ་བཏགས་ཏེ། གདོང་བཀུམ་པར་འཚལ་ལོ། དེ་ནས་རྒྱལ་པོ་གང་ན་ཤིང་ཡལ་ག་བརྟན་ཞིང་ལོ་མས་ཀུན་ཏུ་ཁེབས་པ་ཞིག་ལ་མགོ་བཏགས་ནས། པུས་མོ་བཙུགས་ཏེ་བྲམ་ཟེ་ལ་འདི་སྐད་ཅེས་སྨྲས་སོ། ཁྱོད་ཀྱིས་ངའི་མགོ་ཆོད་ལ་ཕྱིར་ཡང་ངའི་ལག་ཏུ་བཞག་ནས། ངའི་ལག་ནས་ལོངས་ཤིག། ངས་ཁྱོད་ལ་མགོ་སྦྱིན་པའི་བསོད་ནམས་འདི། བདུད་དམ་ཚངས་པ་འདོད་པ་མ་ཡིན་གྱི། བརྒྱ་བྱིན་ནམ་འཁོར་ལོས་སྒྱུར་བའི་རྒྱལ་པོའམ། ཁམས་གསུམ་གྱི་བདེ་བའི་ལོངས་སྤྱོད་འདོད་པའི་ཕྱིར་མ་ཡིན་གྱི། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་དེ། འགྲོ་བ་མང་པོ་སྐྱོང་ཞིང་མྱ་ངན་ལས་འདའ་བའི་བདེ་བ་ལ་འགོད་པའི་ཕྱིར་རོ། དེའི་ཚེ་ན་བྲམ་ཟེ་དེས་རལ་གྲི་ཕྱར་ཏེ་ ཅེས་བྱ་བ་དང་། ཤིང་གི་ལྷ་དེ་རབ་ཏུ་མི་དགའ་བར་གྱུར་ནས། ཅིའི་ཕྱིར་མི་འདི་གསོད་པའི་ལས་བྱེད་སྙམ་ནས། བྲམ་ཟེའི་སྣ་དྲུང་དུ་ཐལ་མོ་གཅིག་བསྣམས་པས། རྐང་ལག་མ་ཚིག་སྟེ་ས་ལ་འགྱེལ་ཏོ། དེ་ནས་རྒྱལ་པོ་དེས་ཡང་ཤིང་གི་ལྷ་ལ་བལྟས་ཏེ་སྨྲས་པ། སྔོན་འདས་པའི་དུས། ཤིང་འདི་ལ་མགོ་བོ་999གཉིས་ཀྱིས་སྦྱིན་པ་བྱས་ཏེ། ད་མགོ་བོ་འདིའི་སྦྱིན་པ་སྟེང་དུ་ཚང་སྟེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡང་ཡོངས་སུ་རྫོགས་ཀྱི། ངའི་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་ཀྱི་བར་ཆད་མ་བྱེད་ཅིག། དེའི་ཚེ་ན་ཤིང་གི་ལྷ་དེས་རྒྱལ་པོ་སྨྲས་པ་ཐོས་ནས། བྲམ་ཟེ་དེ་ཕྱིར་སོར་ཆུད་པར་བྱས་ཏེ། བྲམ་ཟེ་དེ་ལངས་ནས་རལ་གྲི་ཐོགས་ཏེ་རྒྱལ་པོའི་མགོ་བཅད་དོ། མགོ་ལག་ཏུ་ལྷུང་བ་ན། ས་ཆེན་པོ་ཡང་རྣམ་པ་དྲུག་ཏུ་གཡོས་པས་ཕོ་བྲང་ཡང་འགུལ་ཞིང་ལྡེག་སྟེ། མི་བདེ་བར་གྱུར་ནས་ངོ་མཚར་ཡ་མཚན་དུ་གྱུར་ཏེ། ཀུན་གྱིས་བྱང་ཆུབ་སེམས་དཔའ་འགྲོ་བ་ཐམས་ཅད་ཀྱི་ཕྱིར་མགོ་སྦྱིན་པ་བྱས་པར་མཐོང་ནས། ཐམས་ཅད་དུ་འདུས་ཤིང་ཚོགས་ཏེ། ངོ་མཚར་ཏོ་ཞེས་མཆི་མ་ཆར་བཞིན་དུ་བབས་ཏེ་ངུས་པས། འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཟླ་འོད་ཀྱིས་མགོ་བོ་སྦྱིན་པ་བྱས་པས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་གྱུར་ཏོ། ཞེས་ཀུན་ཏུ་གྲགས་པར་གྱུར་ནས། རྒྱལ་པོ་ཕྱི་མ་ཟད་ནས་ཐོས་ནས། མི་དགའ་ཆེས་ཏེ། ཁམས་ནས་སྙིང་གས་ཏེ་ཚེ་འཕོས་སོ། དེའི་ཚེ། བྲམ་ཟེས་རྒྱལ་པོ་ལ་མགོ་ཁྱེར་ཏེ་སོང་བའི་ཚེ། རྒྱལ་ཕྲན་དང་བློན་པོ་དང་བཙུན་མོ་དང་རྒྱལ་པོ་རྣམས་ལུས་ས་ལ་བརྡབས་ཏེ་ཆོ་ངེས་བཏབ་ནས། ལ་ལ་ནི་ཁྲག་ཏུ་སྐྱུགས་ཏེ་ཚེ་འཕོས་སོ། ཁ་ཅིག་ནི་ཅི་ཡང་མི་དྲན་པར་སྨྱོས་སོ། ཁ་ཅིག་ནི་རང་གི་སྐྲ་ཀུན་འབལ་ལོ། ལ་ལ་ནི་རང་གི་གོས་ཀུན་དྲིལ། ཁ་ཅིག་ནི་ལག་པ་གཉིས་ཀྱིས་རང་གི་གདོང་ཀུན་བྲད་ནས་ཆོ་ངེས་འདེབས་ཤིང་ས་ལ་འགྲེའོ། དེའི་ཚེ་ན་བྲམ་ཟེ་དེས་རྒྱལ་པོའི་དབུ་མི་སྡུག་ཅིང་། ནན་མོ་ཞེས་མི་འདོད་ནས་ས་ལ་བོར་ཏེ་སོང་བ་དང་། དེ་ལ་བྲམ་ཟེ་ཁ་ཅིག་གིས། ཁྱོད་ནི་ཤིན་ཏུ་སྡིག་པ་ཅན་ཡིན་པ། རྟ་ཐོག་མ་ནས་དགོས་པ་མེད་ན། བླངས་ཏེ་ཅི་ཞིག་བྱ། ཞེས་བགྱིས་སོ། བྲམ་ཟེ་དེ་ལམ་དུ་ཞུགས་ཏེ་སོང་བས། ལས་འཕྲད་པ་ཐམས་ཅད་ཀྱིས་བགྱིས་ནས། ཁ་ཟས་མི་སྟེར་ཏེ་ཤིན་ཏུ་ཉམ་ཐག་པར་གྱུར་ལ། ལམ་ནས་རྒྱལ་པོ་ཕྱི་མ་ཟད་ན་ཡང་ཚེ་འཕོས་པའི་གཏམ་ཐོས་པས། ཐོག་མ་རེ་བའི་སེམས་ལྟར་མ་གྱུར་བས། མྱ་ངན་གྱིས་ཡིད་མུག་སྟེ་སྙིང་བདུན་དུ་གས་ནས་ཁྲག་ཏུ་སྐྱུགས་ཏེ་ཚེ་འཕོས་སོ། རྒྱལ་པོ་ཕྱི་མ་ཟད་ན་དང་བྲམ་ཟེ་གཉིས་ཀ་ཚེ་འཕོས་ནས་མཚམས་མེད་པའི་སེམས་ཅན་དམྱལ་བར་སྐྱེས་སོ། རྒྱལ་པོ་དེས་མྱ་ངན་གྱིས་གདུངས་ཏེ་ཚེ་འཕོས་པ་རྣམས་ནི་མཐོ་རིས་ཀྱི་ལྷར་སྐྱེས་སོ། ཀུན་དགའ་བོ། དེའི་ཚེ་དེ་ན་རྒྱལ་པོ་ཟླ་འོད་དེ་ནི་ད་ལྟ་ང་ཡིན་ནོ། རྒྱལ་པོ་ཕྱི་མ་ཟད་ན་ནི་བདུད་སྡིག་ཏོ་ཅན་ཡིན་ནོ། དེའི་དུས་ན་བྲམ་ཟེ་དེ་ནི་ལྷས་བྱིན་ཡིན་ནོ། དེའི་ཚེ་ན་ཤིང་གི་ལྷ་དེ་ནི་མོའུ་འགལ་ཡིན་ནོ། དེའི་ཚེ་ན་བློན་པོ་ཟླ་བ་ཆེན་པོ་ནི་ཤཱ་རིའི་བུ་ཡིན་ཏེ། དེའི་ཚེ་ཡང་ང་ཚེ་འཕོས་པར་མི་བཟོད་ནས། སྔར་ཚེ་འཕོས་སོ། དེང་གི་དུས་འདིར་ཡང་ང་མྱ་ངན་ལས་འདའ་བ་མཐོང་བར་མི་བཟོད་ནས། སྔར་མྱ་ངན་ལས་འདས་པ་ཡིན་ནོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ནས། ཚེ་དང་ལྡན་པ་ཀུན་དགའ་བོ་དང་། འཁོར་གཞན་དག་སྐད་མཐུན་པར། དེ་བཞིན་གཤེགས་པའི་ཡོན་ཏན་ནི་ངོ་མཚར་རྨད་དོ་ཞེས་བསྔགས་ནས་སྒོམ་པ་ལ་ནན་ཏན་བྱས་པས། ཁ་ཅིག་ནི་དགེ་སྦྱོང་གི་འབྲས་བུ་བཞི་ཐོབ་པར་གྱུར་ཏོ། ཁ་ཅིག་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་གྱུར་ཏེ། གསུང་བ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། རྒྱལ་པོ་ཟླ་འོད་ཀྱིས་མགོ་སྦྱིན་པའི་ལེའུ་སྟེ་22པའོ།